ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ཆེད་ལས་ལོ་ཙཱ་གི་དྲ་ཚིགས་འདིའི་ནང་ལ་ཨ་ནི་བརྡ་མཛོད་དེ་ནང་འཇུག་བྱས་ཚར་བའི་རྗེས་ནས་ཨ་ནི་ད་ཁོ་རང་གི་བརྡ་མཛོད་དེ་གི་སྤུས་ཀ་དེ་སྟངས་འཛིན་བྱེད་སྟངས་ཀྱི་སྡེ་ཚན་ཅིག་ཡོད་རེད། ང་ཚོ་དེ་གི་སྐོར་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་སྡེ་ཚན་འདི་ནང་མ་ཡིན་པ་ཅིག་སྡེ་ཚན་འདི་ང་ཚོ་གི་འདི་ལས་གཞི་དོ་དམ་ཟེར་བ་དེ་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནི་ང་ཚོ་གི་བསྒྱུར་བྱ་གི་ལས་གཞི་དངོས་དེ་ཉི་མའི་མདོ་ཡིན་པ་ཅིག་དེ་རེད། དེ་ནས་འདིའི་ནང་ལོགས་ཀྱི་སྒྲིག་འགོད་ཟེར་བ་དེ་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་གི་བརྡ་མཛོད་ཟེར་བ་ཅིག་འདི་ན་འདུག་ག་འོ་དེ་འདེམས་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོ་གི་བརྡ་མཛོད་དེ་ངེས་པར་དུ་ཁོ་རང་གི་བརྡ་མཛོད་ཀྱི་བྱེད་ནུས་དེ་སྒོ་ཕྱེ་དགོས་ཀྱི་ཡོད་རེད། འོ་དེ་རེད། དེ་ནས་ང་ཚོ་སྐབས་སུ་བབ་པ་གི་སྒྲིག་བྱ་དེ་འདི་རེད། འདི་ལ་རྟགས་མ་བརྒྱབ་འདི་གི་QA་ཟེར་བ་དེ་ང་ཚོ་གི་སྤུས་ཀ་སྟངས་འཛིན་ཟེར་བ་དེ་དེ་གི་བརྡ་མཛོད་གི་སྤུས་ཀ་སྟངས་འཛིན་ཟེར་བ་དེ་དེ་གི་རྟགས་རེད། གལ་སྲིད་འདི་ལ་རྟགས་འདི་བརྒྱབ་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་ཡིག་སྒྱུར་བྱེད་པའི་སྐབས་སུ་ཨ་ནི་འདི་བརྡ་མཛོད་འདིའི་ནང་ལ་ཁྱེད་རང་གི་བརྡ་ཆད་དེ་ཚོ་ཁ་གསབ་བྱེད་ཐུབ་ཀྱི་ཡོད་མ་རེད། འགྱུར་བ་གཏོང་ཆོག་གི་ཡོད་མ་རེད། ཨ་ནི་ད་གང་ལྟར་བེད་སྤྱོད་གཏོང་ཆོག་གི་ཡོད་རེད། ཁྱེད་རང་གི་བསྒྱུར་བཞིན་པའི་སྐབས་སུ་ཁྱེད་རང་གི་ཐ་སྙད་ཁྱེད་རང་གི་སྔོན་མ་བསྒྱུར་བཞག་པ་ཐ་སྙད་གཅིག་པ་དེ། སྔོན་མ་བསྒྱུར་བཞག་པ་དང་ད་ལྟ་བསྒྱུར་བཞིན་པ་གཉིས་མ་མཚུངས་པ་ཡིན་ན་ཁོ་རང་གི་ཡང་ནས་ཡང་དུ་ཁྱེད་རང་ལ་དྲན་གསོ་དང་ཨ་ནི་ད་ཉེན་བརྡ་བཏང་ནས་ཁྱེད་རང་གི་ད་མཚུངས་མ་སོང་ཟེར་ནས་ད་ཁྱེད་རང་ལ་ཅིག་ག་རེ་ལབ་རེད་གོ་དེ་གཅིག་རེད། རྒྱུ་མཚན་སྤུས་ཀ་དེ་གཅིག་གྱུར་དང་སྤུས་ཀ་དེ་ཁོ་རང་གི་སྟངས་འཛིན་བྱེད་རྒྱུ་གི་ལས་འགན་ཡིན་པའི་རྒྱུ་མཚན་གྱིས་འོ་དེ་འདྲ་ཅིག་ཡིན་དགོས་རེད། གལ་སྲིད་འདིའི་རྟགས་དེ་བརྒྱབ་སོང་བ་ཡིན་ན། གལ་སྲིད་འདིའི་རྟགས་དེ་མ་བརྒྱབ་པ་ཡིན་ན་ཁྱེད་རང་གི་ཡང་སྤུས་ཀ་གི་ཕྱོགས་ནས་དེ་འདྲ་སྟངས་འཛིན་བྱེད་ཀྱི་ཡོད་མ་རེད། ཁྱེད་རང་གི་ཐ་སྙད་གང་ཡིན་ཡིན་དེ་ཚང་མ་འདིའི་ནང་ལ་ཚུར་བླུག་ཆོག་གི་ཡོད་རེད། ཁྱེད་རང་ལ་ཡང་བརྡ་གཏོང་གི་ཡོད་རེད། ཡིན་ན་ཡང་ཨ་ནི་དེ་གི་སྤུས་ཀ་གི་ཕྱོགས་ནས་ཁྱེད་རང་ང་སྟངས་འཛིན་བྱེད་སྟངས་གི་ཨ་ནི་དེ་འདྲ་གི་ཁྲིམས་ར་གི་ཐོག་ན་ཡོད་མ་རེད་ཟེར་དེ་རེད། དེ་རྒྱུ་མཚན་གི་འདི་གི་རྟགས་དེ་བརྒྱབ་སོང་བ་ཡིན་ན་ཨ་ནི་ཁྱེད་རང་གི་གཞུང་འབྲེལ་གི་ན་ཆོག་གི་འདུག་ཨ་ནི་བརྡ་མཛོད་དེ་བརྟན་པོ་ཉར་བསྡད་གི་རེད། དེའི་ནང་ལ་ཁ་གསབ་དང་ཡང་ན་བསུབ་པ་ལ་སོགས་པ་གང་ཡང་བྱེད་ཆོག་གི་ཡོད་མ་རེད། ལྟ་ས་ཁོ་ན་བྱས་ནས་ཉར་བསྡད་གི་ཡོད་རེད། འོ་དེ་གི་བྱེད་ནུས་དེ་དེ་འདྲ་གཅིག་རེད། དེ་ནས་ཉར་ཚགས་ཟེར་བ་དེ། འདི་དེ་གཅིག་སོང་བ་ཡིན་ན་དེ་ནས་ད་ཉར་ཚགས་བྱེད་བསྡད་ཀྱི་ཡོད་རེད། དེ་རྗེས་ནས་ད་ཁྱེད་རང་གི་ཡིག་སྒྱུར་བྱེད་པའི་སྐབས་སུ་ད་ཁྱེད་རང་ལ་དོ་དམ་བྱེད་ཀྱི་རེད་ཟེར། ཧ་དེ་ཡིན། དེ་གི་འདི་གི་སྤུས་ཀ་སྟངས་འཛིན་གྱི་སྐོར་འདི་འདེམས་རྟགས་རྒྱག་སྟངས་འདི་གི་སྐོར་དེ་ངོ་སྤྲོད་དེ་ཙམ་གྱིས་ཆོག་པ་ཡིན་གྱི་བྱེད་ཀྱི་ཡིན། ཐུགས་རྗེ་ཆེ།